གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་ཟླ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་53པ། ཉེ་བར་འཁོར། བཅོམ་ལྡན་འདས་ཀྱིས་ཆོས་ལུགས་གཞན་གྱི་སློབ་དཔོན་རྣམས་ལ་དགོངས་པ་བཞེས་སྟངས། ཉེ་བར་འཁོར་ནི་སངས་རྒྱས་ཆོས་ལུགས་ལས་ཐ་དད་དུ་གྱུར་པའི་སློབ་དཔོན་ནི་གནྡྷ་ནཱ་ཐ་པུཏྟ་ཞེས་བྱ་བ་དེའི་ཕུལ་བྱུང་གི་སློབ་མ་ཞིག་སྟེ། འབྱོར་ཕྱུག་རབ་ཏུ་རྒྱས་པའི་ཁྱིམ་བདག་ཅིག་ཀྱང་ཡིན། མ་ཟད་ཁོང་ནི་ཆོས་ཀྱི་བགྲོ་གླེང་གི་རྩོད་པ་བྱེད་རྒྱུར་ཧ་ཅང་གི་མཁྱེན་རྒྱ་ཆེ་བར་བརྟེན། ཉིན་ཞིག་རང་གི་སློབ་དཔོན་གྱིས་ཁོང་ལ་ཡང་འདི་འདྲས་གསུངས་པ་རེད། ཁྱེད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་ཕྱིན་ཏེ། ཁོང་གིས་གསུངས་པའི་ལས་རྒྱུ་འབྲས་སྐོར་གྱི་གནད་དོན་འགའ་ཞིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རྩོད་པས་ཕམ་པར་བྱོས་ཤིག་ཅེས་བཀའ་ཕབ་པ་རེད། སངས་རྒྱས་བཅོམ་ལྡན་འདས་དང་ཉེ་བར་འཁོར་རྣམ་གཉིས་ཀྱིས་དུས་ཡུན་རིང་པོའི་བར་ཆོས་ཀྱི་བགྲོ་གླེང་མཛད་པའི་མཐར། ཉེ་བར་འཁོར་གྱིས་གཞི་ནས་རང་གི་སློབ་དཔོན་གྱི་ལྟ་གྲུབ་དེ་དག་ནོར་བ་ཡིན་པ་ཤེས་ཤིང་། སངས་རྒྱས་ཀྱི་ཆོས་ཚུལ་ལ་ངེས་པ་རྙེད་དེ། སངས་རྒྱས་ཀྱི་གདམས་པ་དེས་ཁོང་གི་ཐུགས་ཡིད་རབ་ཏུ་འཕྲོག་པ་ན། དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ལ། ཁོ་བོ་སངས་རྒྱས་ཀྱི་རྗེས་འཇུག་ཏུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུ་བ་ཕུལ་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་པ་རེད། ཡ་ཉེ་བར་འཁོར། ཁྱེད་ནི་གྲགས་པའི་སྙན་པ་རབ་ཏུ་རྒྱས་པའི་མི་སྣ་གལ་ཆེན་ཞིག་ཡིན་སྟབས། ཁྱེད་ཀྱིས་ངེད་ལ་དགའ་གུས་ཡོད་པའམ། ཡང་ན་ཁྱེད་ཀྱི་ཚོར་སྣང་སྐྱེན་པོ་དེའི་དབང་གིས་རང་ཉིད་ཀྱི་ཆོས་ལུགས་བསྒྱུར་ན་ག་ལ་རུང་། དེ་འདྲ་ཡིན་དུས་ཁྱེད་ཀྱིས་ངའི་རྗེས་འཇུག་བྱེད་རྒྱུའི་ཐག་གཅོད་མ་གནང་གོང་། བློ་སྒོ་ཡངས་པོར་ཕྱེས་ཏེ་ངའི་ཆོས་ཚུལ་ལ་བརྟག་དཔྱད་མཐིལ་ཕྱིན་པར་གྱིས་ཤིག་ཅེས་གསུངས་པ་ན། ཉེ་བར་འཁོར་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དམ་པ་དེ་ལ་ངོ་མཚར་བླ་ན་མེད་པ་སྐྱེས་པ་རེད། གང་ལྟར། སངས་རྒྱས་བཅོམ་ལྡན་འདས་ཀྱི་གུ་ཡངས་ལ་རང་དབང་ལྡན་པའི་དགོངས་པ་བཞེས་སྟངས་དེས་ཉེ་བར་འཁོར་གྱི་ཡིད་སེམས་སྔར་ལས་ཀྱང་མགུ་བར་གྱུར་ཏེ་འདི་འདྲས་ཞུས་པ་རེད། ཀྱེ། བདག་ཉིད་ཆེན་པོ་ལགས། ཁྱེད་ཀྱིས་ང་ལ་བློ་གཟུ་བོར་གནས་པའི་སྒོ་ནས་བསམ་གཞིག་གྱིས་ཤིག་ཅེས་པའི་བསླབ་ཚིག་འདི་ནི་ཇི་འདྲའི་ངོ་མཚར་ཞིང་རྨད་དུ་བྱུང་བ་ཞིག་རེད་ཨང་། གལ་སྲིད་ཆོས་ཀྱི་སློབ་དཔོན་གཞན་དག་ཅིག་ཡིན་ཚེ་ཐེ་ཚོམ་མེད་པའི་ཐོག་ནས་ཞལ་བཞེས་གནང་གི་རེད་ལ། གྲོང་ཁྱེར་གྱི་སྲང་ལམ་དག་ནས་གཟབ་རྒྱས་ཀྱི་སྣེ་ལེན་བྱེད་བཞིན། དེ་རིང་འབྱོར་ཕྱུག་ལྡན་པའི་ཁྱིམ་བདག་འདི་དང་འདི་ཞེས་བྱ་བས་རང་གི་ཕ་མེས་ཀྱི་ཆོས་ལུགས་རྒྱབ་ཏུ་གཡུགས་ཏེ་ངའི་ཆོས་སྒོར་ཞུགས་སོང་ཞེས་ཁྱབ་བསྒྲགས་དང་བཅས་བསུ་བ་བྱེད་ཀྱི་རེད། མགོན་པོ་ལགས། དེ་འདྲས་ཡིན་དུས་ཁྱེད་ཀྱི་བསླབ་ཚིག་དེ་ཡིས་ངའི་ཡིད་དབང་རབ་ཏུ་འཕྲོག་པ་ཡིན་པས། གུས་པ་མགོན་པོ་ཉིད་ཀྱི་རྗེས་འཇུག་གི་གྲས་སུ་ཞལ་གྱིས་བཞེས་རོགས་གནང་ཞེས་གསོལ་བ་བཏབ་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྱིམ་པའི་རྗེས་འཇུག་ཏུ་རྗེས་སུ་བཟུང་ཞིང་། གསུང་གི་གདམས་པའང་མང་དུ་བསྩལ་ཏེ་འདི་འདྲས་གསུངས་པ་རེད། ཉེ་བར་འཁོར། ད་ནི་ཁྱེད་ཉིད་ངའི་རྗེས་འཇུག་ཏུ་གྱུར་པ་ཡིན་པས། བྱམས་སྙིང་རྗེ་དང་བཟོད་བསྲན་སོགས་ཉམས་སུ་ལོངས་ཤིག། འོན་ཀྱང་། རང་གི་དེ་སྔོན་གྱི་སློབ་དཔོན་དག་ད་དུང་ཁྱེད་ཀྱི་རོགས་རམ་རྒྱབ་སྐྱོར་ལ་བརྟེན་ཡོད་སྟབས། ཞབས་ཏོག་བསོད་སྙོམས་འབུལ་རྒྱུ་སོགས་སྔར་རྒྱུན་བཞིན་མུ་མཐུད་འབུལ་དགོས་པ་ལས། ཁྱོད་ཀྱིས་ཁོང་ཚོ་སྣང་མེད་དུ་བཞག་སྟེ། སྔར་མུས་ཀྱི་རྒྱབ་སྐྱོར་རོགས་རམ་དག་ཕྱིར་འཐེན་ཞུས་ན་མི་རུང་བ་ཡིན་ཞེས་བཀའ་སྩལ་བ་རེད། སངས་རྒྱས་བཅོམ་ལྡན་འདས་ལ་དགའ་གུས་ཡོད་པའི་ཚོར་སྣང་ཙམ་དུ་རྒྱུ་མཚན་དུ་བྱས་ཏེ། ཁོང་གི་རྗེས་སུ་འབྲང་བ་མ་ཡིན་པར། ཁོང་གི་ཆེས་གུ་ཡངས་ཀྱི་དགོངས་ཚུལ་དང་། བཟོད་བསྲན་སོགས་ཀྱི་བསླབ་ཚིག་དེ། གཙང་ཞིང་དྭངས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་ཞིག་གི་ཁྲོད། ནང་པའི་ཆོས་ལུགས་འདི་དར་ཞིང་རྒྱས་པ་མ་གཏོགས། ནང་པའི་ཆོས་ལ་ཞེན་ཁོག་བྱས་ཏེ་མི་མང་ལ་འཇིགས་རྔམ་གྱི་སྒོ་ནས་ཁྲིམས་ཆད་དང་མནར་གཅོད་བྱེད་བཞིན་བཙན་དབང་གིས་ནང་ཆོས་ཁས་ལེན་བྱེད་དུ་བཅུག་པ་ཞིག་ག་ལ་ཡིན། དེས་ན། ནང་པ་སངས་རྒྱས་པ་ནི་གཙོ་བོ་མཐུན་སྒྲིལ་དང་། ལེགས་ཚུལ་སོགས་ཀྱི་སྒོ་ནས་ཞི་བདེ་བསྐྲུན་ཏེ་དར་ཞིང་རྒྱས་པར་གྱུར་པ་རེད། ལེའུ་54པ། གཞོན་ནུ་སོ་ན། དཀའ་སྤྱད་སྡུག་རུས་བྱེད་མཁན་གྱི་དགེ་སྦྱོང་ཞིག། ཚོང་པ་ཆེན་པོ་ཞིག་ལ་སོ་ན་ཟེར་བའི་སྲས་ཤིག་ཡོད་ཅིང་། ཁོང་ནི་པི་ཝང་དང་། སྒྲ་སྙན་སོགས་རོལ་ཆ་དཀྲོལ་རྡུང་བྱེད་རྒྱུར་དགའ་པོ་ཡོད་པ་མ་ཟད། པི་ཝང་གིས་མཚོན་པའི་རོལ་མོའི་རིགས་ལ་ཉན་རྒྱུར་ཡང་དགའ་མོས་ཆེན་པོ་ཡོད། ཁོང་ནི་མཐུན་རྐྱེན་རྟེན་འབྲེལ་འཛོམས་ཤིང་། ཕུན་སུམ་ཚོགས་པའི་འཚོ་བའི་ཁྲོད་ནས་འཚར་ལོངས་བྱུང་བའི་ལུས་ཀྱི་པགས་པ་ཡང་སྲབ་ལ་འཇམ་པ་ཞིག་ཡིན། ཡོངས་གྲགས་ཀྱི་བཤད་ཚོད་ལྟར་ན། སོ་ན་ཡི་རྐང་མཐིལ་དུ་སྤུ་སྐྱེས་ཡོད་པ་རེད་ཅེས་གྲགས་པས། ཐེངས་ཤིག་རྒྱལ་པོ་གཟུགས་ཅན་སྙིང་པོས་ལན་གྲངས་དུ་མར་གོ་ཐོས་བྱུང་བའི་ཡ་མཚན་ཅན་གྱི་སོ་ན་ཡི་རྐང་མཐིལ་ལ་གཟིགས་འདོད་ཀྱིས་ཁོང་རྒྱལ་པོའི་སྐུ་མདུན་དུ་བོས་པ་རེད། གཞོན་ནུ་སོ་ན་ནི་གང་དུ་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ཐེངས་འགར་བཞུགས་སའི་རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་པོ་རིའི་ཉེ་འདབས་སུ་འཚོ་སྡོད་བྱེད་ཀྱི་ཡོད། ཐེངས་ཤིག་ཁོང་བྱ་རྒོད་ཕུང་པོ་རིར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། འདོད་པའི་སྲེད་པ་ལ་ཆགས་བྲལ་བྱས་པའི་དགའ་བདེའི་བྲོ་བ་ཇི་ལྟར་ཉམས་སུ་མྱོང་དགོས་མིན་སྐོར་གྱི་གསུང་གི་དམ་པ་ལ་ཞུ་ཉན་བྱས་ཤིང་། དེ་ལྟ་བུའི་དགའ་བདེའི་དཔལ་ལ་ལོངས་སུ་སྤྱོད་ཕྱིར། གུས་པར་རབ་བྱུང་གི་སྡོམ་པ་གནང་བར་ཞུ། ཞེས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ་རེད། སྤྱིར་བཏང་སོ་ན་ནི་ཧ་ཅང་གི་ཤེས་འདོད་ཞུགས་ཤིང་བརྩོན་པ་བསྟེན་མཁན་ཞིག་ཡིན་སྟབས། ཁོང་རབ་ཏུ་བྱུང་བ་ནས་བཟུང་ཐ་ན་འགྲོ་འདུག་གི་སྤྱོད་ལམ་ཚུན་ཆད་དུའང་དུས་རྒྱུན་དྲན་ཤེས་བརྟན་པོ་བསྟེན་ཏེ། རྐང་མཐིལ་ནས་ཁྲག་དང་ཆུ་གང་མ་ཐོན་གྱི་བར་ཉིན་ལྟར་དགོན་པ་ལ་ཕར་འགྲོ་ཚུར་འོང་བྱས་ཤིང་། འབད་བརྩོན་ཆེན་པོའི་སྒོ་ནས་སྦྱངས་པ་མི་དམན་པ་བྱས་ཀྱང་། ལུས་ལ་ན་ཟུག་སྟེར་ཏེ་ཡིད་ཀྱི་རེ་ཐག་ཆད་པ་ཙམ་ལས། ད་དུང་ཆགས་བྲལ་ལས་བྱུང་བའི་བདེ་དགའ་ཉམས་སུ་མྱོང་མ་ཐུབ་པས། ཁོའི་བསམ་པར། འཇིག་རྟེན་གྱི་བྱ་དངོས་ལ་དམིགས་པའི་འདོད་སྲེད་ཀྱི་བསམ་པ་ད་དུང་ངའི་སེམས་རྒྱུད་ན་ཡོད་འདུག་དེ་འདྲ་ཡིན་དུས་ངས་འབད་པ་ཆེན་པོའི་སྒོ་ནས་ཉམས་ལེན་ཇི་ལྟར་བྱས་ཀྱང་། རང་གིས་གང་འདོད་པའི་སྨོན་པ་དེ་འགྲུབ་མི་ཐུབ་པས། ད་རང་ཉིད་ཕྱིར་རང་ཁྱིམ་དུ་ལོག་སྟེ་ཁྱིམ་པའི་འཚོ་བ་སྐྱེལ་ཞིང་སྦྱིན་གཏོང་གི་བྱེད་སྒོ་སོགས་ཀྱི་སྒོ་ནས་བདེ་དགའ་ལ་ལོངས་སུ་སྤྱོད་ན་འདི་ང་ལ་འཚམ་པར་འདུག་ཅེས་རང་གིས་རང་ལ་ཁེར་ལབ་ཅིག་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ཚུལ་དེ་མཁྱེན་ནས་སོ་ན་ཡི་གམ་དུ་བྱོན་ཏེ་དེ་འདྲས་གསུངས་པ་རེད། སོ་ན། ངས་གོ་ཐོས་ལ། ཁྱོད་ཀྱིས་དྲན་ཤེས་བསྟེན་ཏེ་ཉམས་ལེན་ཇི་ལྟར་བྱས་ཀྱང་འབྲས་བུ་བཟང་པོ་ཞིག་མ་ཐོབ་པར་བརྟེན། སླར་ཡང་ཁྱིམ་པའི་སར་ལོག་འདོད་འདུག་ཟེར། གལ་སྲིད་ངས་ཁྱེད་ལ་རྒྱུ་མཚན་ཅི་ཞིག་ལ་བརྟེན་ནས་ཁྱོད་ཀྱི་འབྲས་བུ་བཟང་པོ་མ་ཐོབ་པའི་སྐོར་འགྲེལ་བཤད་བྱས་ན། ཁྱེད་རབ་བྱུང་གི་འཚོ་བ་ལ་གནས་ཏེ་ཡང་བསྐྱར་ཉམས་ལེན་བྱེད་འདོད་ཡོད་དམ། ཞེས་བཀའ་འདྲི་གནང་བར་སོ་ན་ཡིས། ལགས་ཡོད་ལ་བདག་ཉིད་ཆེན་པོ་ལགས། ཁོ་བོར་ཉམས་ལེན་བྱེད་འདོད་ཡོད། ཅེས་ཞུས་པར་ཁོང་གིས། དེ་འདྲས་ཡིན་ན། ཁྱེད་ཀྱིས་ང་ལ་ཤོད་དང་། ཁྱེད་ནི་རོལ་མོ་དཀྲོལ་མཁན་ཞིག་ཡིན་པས་སྒྲ་སྙན་བཀོལ་སྤྱོད་བྱེད་ཀྱི་ཡོད་པས་ན། སྒྲ་སྙན་གྱི་སྐུད་པ་ལྷོད་མ་དྲགས་དམ་མ་དྲགས་པར་དམ་ལྷོད་རན་པོར་བསྒྲིགས་ན། ཁྱོད་ཀྱི་སྒྲ་དབྱངས་སྙན་ཞིང་འཇེབས་པ་དེ་འདྲ་འདོན་ཐུབ་བམ། ཞེས་བཀའ་འདྲི་གནང་བར་སོ་ན་ཡིས། ལགས་ཡོད་ལ། དེ་ལྟར་དམ་ལྷོད་རན་པོ་བྱུང་ཚེ་ངས་སྒྲ་དབྱངས་སྙན་ཞིང་འཇེབས་པ་འདོན་ཐུབ་ཀྱི་ཡོད། ཅེས་ཞུས་པ་ན། སངས་རྒྱས་ཀྱིས་འདི་འདྲས་གསུངས་པ་རེད། དེ་འདྲས་ཡིན་ན། སྒྲ་སྙན་གྱི་སྐུད་པ་དམ་དྲགས་ན་སྐྱོན་ཅི་ཡོད། ཅེས་བཀའ་འདྲི་གནང་བར་སོ་ན་ཡིས། དེ་ལྟར་སྐུད་པ་དམ་དྲགས་ན་སྒྲ་དབྱངས་སྙན་མོ་འདོན་ཐུབ་ཀྱི་མ་རེད། ཅེས་ཞུས། ཡང་ཁོང་གིས། དེ་འདྲས་ཡིན་ན། སྒྲ་སྙན་གྱི་སྐུད་པ་ལྷོད་དྲགས་ན་སྐྱོན་ཅི་ཡོད། ཞེས་བཀའ་འདྲི་གནང་དུས། སོ་ན་ཡིས། ཨོ་བདག་ཉིད་ཆེན་པོ་ལགས། སྐུད་པ་ལྷོད་དྲགས་ན་སྒྲ་དབྱངས་རྩ་བ་ཉིད་ནས་འདོན་མི་ཐུབ། ཅེས་ཞུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་སླར་ཡང་འདི་འདྲས་གསུངས་པ་རེད། སོ་ན། ད་ཁྱོད་ཀྱིས་ཆགས་བྲལ་གྱི་བདེ་བ་ཉམས་སུ་མྱོང་མི་ཐུབ་པའི་འགག་རྩ་གང་ལ་ཐུག་འདུག་ཤེས་སོང་ངམ། ཁྱེད་ཀྱི་སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཧ་ཅང་དམ་དྲགས་པས་ལན་པ་ཡིན་པས། ད་ནས་བཟུང་ཁྱེད་ཀྱིས་དམ་ལྷོད་རན་པོའི་སྒོ་ནས་ཉམས་ལེན་བྱོས་ཤིག་འོན་ཀྱང་ཧ་ཅང་ལྷོད་དྲགས་ན་མི་ཡོང་བ་ཡིན། ཁྱེད་ཀྱིས་དེ་ལྟ་བུའི་སྒོ་ནས་ཡང་བསྐྱར་ཉམས་ལེན་ལ་འབད་འབུངས་བྱོས་ཤིག་དང་འབྲས་བུ་བཟང་པོ་ཐོབ་ངེས་ཡིན། ཞེས་བཀའ་སྩལ་པ་རེད། དེ་ནས་སོ་ན་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གོ་དོན་རྟོགས་ཏེ། རབ་བྱུང་གི་རྟེན་ལ་དགོན་པར་བསྡད་ནས་ཉམས་ལེན་མུ་མཐུད་བྱས་པས། རིང་པོ་མ་ཐོགས་པར་བདེན་པའི་གནས་ལུགས་རྟོགས་པ་རེད། ལེའུ་55པ། སྐྱེ་དགུའི་བདག་མོ་བཙུན་མའི་སྡེ་སར་ཞུགས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་སྡེ་བསྐྱངས་ནས་ལོ་ངོ་ལྔ་པ་སྟེ། ཁོང་ཡངས་པ་ཅན་དུ་བཞུགས་སྐབས། སངས་རྒྱས་ཀྱིས་ཡབ་རྒྱལ་པོ་ཟས་གཙང་མ་སྐུ་བསྙུན་པའི་གནས་ཚུལ་གསན་ཏེ། ཡང་བསྐྱར་ཡབ་རྒྱལ་པོ་ཟས་གཙང་མ་མཇལ་ཕྱིར་སེར་སྐྱའི་གཞིར་ཕེབས་ཏེ། ཡབ་ཆེན་ལ་གསུང་ཆོས་ཀྱི་གདམས་པ་གནང་བས། ཡབ་རྒྱལ་པོ་ཟས་གཙང་མས་དགྲ་བཅོམ་པའི་གོ་འཕང་ཐོབ་ཅིང་། ཉིན་བདུན་གྱི་རྗེས་ཞི་བདེ་བག་ཕེབས་ཀྱི་སྒོ་ནས་དགོངས་པ་རྫོགས་པ་རེད། ལོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་སྲུ་སྟེ། མ་ཚབ་སྐྱེ་དགུའི་བདག་མོས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་བ་ཕུལ་ནས་བཙུན་མའི་སྡེ་གསར་དུ་བཙུགས་པའི་ལོ་དེ་ཡིན། སྐབས་དེ་དང་བསྟུན་ནས་ སྐྱེ་དགུའི་བདག་མོ་ཐེངས་གསུམ་གྱི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། ཁོ་མོ་དགེ་འདུན་གྱི་སྡེ་ཁོངས་སུ་རབ་ཏུ་བྱུང་བར་ཞུ། ཞེས་ཞུ་བ་ཕུལ་ན་ཡང་། ཞུ་ཐེངས་རེ་རེ་བཞིན་ཁོང་གིས་རྒྱུ་མཚན་གང་ཡང་མ་གསུངས་པར་ཞལ་བཞེས་མ་གནང་བ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞི་ནས་དུས་ཡུན་རིང་ཙམ་བཞུགས་ཏེ་ཕྱིར་ཡངས་པ་ཅན་དུ་ཕེབས་པ་རེད། སྐྱེ་དགུའི་བདག་མོ་ནི་རང་གི་དམ་བཅའ་ལ་ཆོད་སེམས་བརྟན་ཞིང་། ལས་སླ་མོའི་སྒོ་ནས་ཡིད་ཐང་ཆད་འགྲོ་མཁན་གྱི་བུད་མེད་ཅིག་མིན་པས། རང་ཉིད་ཀྱིས་རང་གི་སྐྲ་བྲེགས་ཏེ་ངུར་སྨྲིག་གི་གོས་གོན་ནས་ཤཱཀྱའི་རིགས་ཀྱི་བུད་མེད་དུ་མའི་ཚོགས་ཀྱིས་བསྐོར་ཏེ། སེར་སྐྱའི་གཞི་ནས་རྒྱང་ཐག་སྤྱི་ལེ་150་ཙམ་ཡོད་པའི་ཡངས་པ་ཅན་གྱི་ཕྱོགས་སུ་ཕྱིན་པ་རེད། དེ་ནས་མོ་རང་ཡངས་པ་ཅན་དུ་འབྱོར་བ་ན། མོའི་རྐང་པ་སྐྲངས་ཤིང་ལུས་པོ་ཐལ་རྡུལ་གྱིས་ཁེབས་པར་གྱུར་ནའང་། ད་དུང་མིག་ནས་མཆི་མ་བཞུར་བཞིན་མོ་རང་རབ་བྱུང་སྒྲུབ་རྒྱུའི་ཐུགས་རེ་དང་བཅས། གང་དུ་སངས་རྒྱས་བཅོམ་ལྡན་འདས་བཞུགས་སའི་ཚོགས་ཁང་ཕྱི་ནས་ཡར་ལངས་ཏེ་བཞུགས་པ་རེད། ཉན་ཐོས་ཀུན་དགའ་བོས་སྐྱེ་དགུའི་བདག་མོའི་གནས་སྟངས་དེ་མཐོང་ནས་ཧང་སངས་པར་གྱུར་ཏེ་འདི་འདྲས་ཞུས་པ་རེད། སྐྱེ་དགུའི་བདག་མོ། ཁྱེད་ཅིའི་ཕྱིར་གནས་སྟངས་འདི་འདྲའི་སྒོ་ནས་ཡར་ལངས་པ་ཡིན། ཞེས་དྲིས་པར། སྐྱེ་དགུའི་བདག་མོས་འདི་འདྲས་ཞུས་པ་རེད། ཀུན་དགའ་བོ་ལགས། གང་ཡིན་ཞུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བུད་མེད་རྣམས་བཙུན་མ་བྱེད་རྒྱུའི་ཞལ་བཞེས་གནང་གི་མི་འདུག་ཅེས་ཞུས་པར། ཉན་ཐོས་ཀུན་དགའ་བོས། འོ་ན། ཁྱེད་ཀྱིས་ཁྱུག་ཙམ་རིང་འདི་རུ་སྒུག་སྡོད་དང་། གནས་ཚུལ་འདིའི་སྐོར་ལ་ཁོ་བོས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་བ་ཞིག་ཕུལ་ཆོག་ཅེས་གསུངས་པ་རེད། ཉན་ཐོས་ཀུན་དགའ་བོས་སངས་རྒྱས་བཅོམ་ལྡན་འདས་ལ་སྐྱེ་དགུའི་བདག་མོ་རབ་ཏུ་བྱུང་བར་ཞུ་ཞེས་ཐེངས་གསུམ་གྱི་བར་དུ་ཞུ་བ་ཕུལ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་རེ་རེ་བཞིན་ཞལ་གྱིས་མ་བཞེས་པ་རེད། དེར་བརྟེན་ཉན་ཐོས་ཀུན་དགའ་བོས་གུས་ཞབས་ཆེན་པོ་དང་བཅས་ཏེ། ཐབས་ཚུལ་གཞན་པ་ཞིག་གི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ལ་འདི་འདྲས་ཞུས་པ་རེད། ཀྱེ་བདག་ཉིད་ཆེན་པོ་ལགས། བུད་མེད་རྣམས་རབ་ཏུ་བྱུང་སྟེ་བཙུན་མ་བྱས་ན་ཁོང་ཚོས་འབྲས་བུ་གང་ཡང་རུང་བའི་ཉམས་རྟོགས་མངོན་དུ་བྱེད་ཐུབ་བམ། ཞེས་ཞུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ། བུད་མེད་རྣམས་ཀྱིས་ཀྱང་ཉམས་རྟོགས་མངོན་དུ་བྱེད་ཐུབ་པ་ཡིན་ཞེས་གསུངས་པས། ཉན་ཐོས་ཀུན་དགའ་བོ་སངས་རྒྱས་ཀྱི་བཀའ་ལན་དེས་ཡིད་ལ་སྤོབས་པ་རྒྱས་ཏེ་འདི་འདྲས་ཞུས་པ་རེད། བདག་ཉིད་ཆེན་པོ་ལགས། གལ་སྲིད་དེ་འདྲ་ཡིན་ན་བུད་མེད་རྣམས་རབ་ཏུ་བྱུང་ན་དགེ་མཚན་ཆེ་བ་མི་འདུག་གམ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་པ་རེད། ཀུན་དགའ་བོ། གལ་སྲིད་སྐྱེ་དགུའི་བདག་མོས་ལྕི་བའི་ཆོས་བརྒྱད་དང་དུ་བླངས་ཏེ་བརྩི་སྲུང་བྱེད་ཐུབ་ཚེ་རབ་ཏུ་བྱུང་ན་ཡང་མི་འགྲིག་པ་མེད། ཅེས་བཀའ་སྩལ་པ་རེད། དེ་ནས་ཉན་ཐོས་ཀུན་དགའ་བོས་སྐྱེ་དགུའི་བདག་མོ་ལ་ལྕི་བའི་ཆོས་བརྒྱད་བརྩི་སྲུང་དགོས་པའི་སྐོར་གསུངས་པར། མོ་རང་གིས་དགའ་ཞིང་གུས་པའི་སྒོ་ནས། ལྕི་བའི་ཆོས་བརྒྱད་ལ་བརྩི་སྲུང་བྱེད་པའི་ཁས་ལེན་དམ་བཅའ་ཞུས་པས། མོ་རང་རང་བཞིན་གྱིས་བཙུན་མར་གྱུར་པ་རེད། དེ་ནས་རིང་པོར་མ་ཐོགས་པར་སྐྱེ་དགུའི་བདག་མོས་དགྲ་བཅོམ་པའི་གོ་འཕང་ཐོབ་ཅིང་། མོའི་འཁོར་དུ་གྱུར་པའི་ཤཱཀྱའི་བུད་མེད་རྣམས་ཀྱང་མོ་དང་ལྷན་དུ་རབ་ཏུ་བྱུང་སྟེ། ལམ་ལ་ཚུལ་བཞིན་བསླབས་པས་ཁོང་རྣམས་ཀྱིས་ཀྱང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ཆོས་ལུགས་གཞན་གྱི་སློབ་དཔོན་དག་གིས་བུད་མེད་རྣམས་ལ་འདི་འདྲ་བའི་ཆོས་ཀྱི་གོ་གནས་ཚད་མཐོ་པོ་ཞིག་གནང་མེད་ནའང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྒྲིག་ཁྲིམས་དང་བཅས་པའི་བཙུན་མའི་སྡེ་གསར་དུ་བཙུགས་ཏེ། བུད་མེད་རྣམས་ལ་འདི་འདྲ་བའི་ཆོས་ཀྱི་གོ་གནས་ཤིག་སྤྲད་པ་ནི། འཛམ་གླིང་འདིའི་ཐོག་གི་ཆེས་ཐོག་མ་དེ་ཡིན་པ་རེད། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།